गया, ये क्या है? दोनों पाँव में हो गया। और उसका टांग में भी थोड़ा वो हो गया, घाव जैसा हो गया। ये तो थोड़ा खेल रहा है। བཀྲ་ཤིས་བདེ་ལེགས། དེ་རིང་ཡང་དེ་རིང་ཡང་གཅིག་འགྲོ་གི་འདུག་སངས་རྒྱས་ཚེ་རིང་རྐང་པ་ལ་གཅིག་ཆ་བཞག་གི་འདུག་སམ་ན་འགྲོ་ཡོད། རྐང་པ་གཉིས་ཀ་ལ་ར་མང་པོ་དཔེ་ཆ་ཞིག་བྱེད་ཀྱི་འདུག་ག་རེ་ན་གོ་ཚུགས་མ་སོང་། སྨན་ཁང་ཅིག་གཏོང་ག་འགྲོ་ཡ་ཡིན་ལ། སྣོད་དེ་སྤྲོད་ར་གཏོང་ག་འགྲོ་ཡ་ཁོ་དེ་ཚོ་མི་འདུག་ཁོ་ང་ནི་ཡང་དེ་ཁོང་ཚོ་ལ་ན་ཇུས་ལི་འགྲོ་ལ་གི་འདུག་འབུ་གཅིག་འདུག་འབུ་སྐྲ་མང་པོ་ཡོད་གི་འོ་དེ་རྐང་པ་ལ་ཁེ་ཡིན་ན་ག་རེ་ན་བསམ་སི་ར། འོ་དེ་ཡིན་ས་མ་རེད། ཕལ་ཆེར་ཅི་ཀིན་པོག་སི་ན་ག་རེ་ན་གཅིག་ཡིན་ས་རེད། གོ་ཚུགས་མ་སོང་ང་། ཤར་ཤར་སྨན་ཁང་ཅིག་གཏོང་ག་འགྲོ་ཡིན། དེ་རིང་ཡོ་དང་པོ་སྣོད་སྤྲོད་ནང་དེ་ཆ་མ་ཆ་ཤ་ཡིན། སྨན་ཁང་ད་ལྟ་སྒོ་ཕྱེ་གི་མ་རེད། དུས་ཚོད་8པ་ལ་ཊེག་སི་སྐད་བཏང་ཤ་ཡོད། ཡང་བ་ཟར་ལ་ཅེ་ཀིང་མང་པོ་ར་དེང་སང་ཨི་ལེག་ཤན་ཆགས་དུས་ར་སི་ཀུ་ཊི་གིན་འགྲོ་ཡོད་མ་རེད། འོ་དེ་གི་ང་ཊེག་སི་ལ་ཡིན་པ་ཏོ་ངས་སྟོན་དགོས། སངས་རྒྱས་ཚེ་རིང་རྐང་པ་ད་རྐང་པ་སྟོན་དང་མ་དེ་ཤོད་དང་ཨ་མ་ཤོད་དང་སྟོན་དང་མ་རྐང་པ། ཏོ་དང་། དེ་ཏོ། སྟོན་དང་མ་རྐང་པ་བ་དེ་སྟོན་དང་མ་ཐི་རི་དེ་མང་པོ་ཆགས་དང་མ་སྟོན་དང་ཏོ་དང་རྐང་པ་བ་པུ་ར་འགྲུར་ཏེ་རྐང་པ་གཉིས་ཀ་ལ་འགྲུར་ཤི། སྟོན་དང་མ་སྟོན་དང་། ཨ་ཚ་ལ་ཡི་དུ་ཁོ་ཡོ་ཨ་ཚ་ལ་ཡི་དུ་སྙིང་རྗེ་ཨ་ཚ་བ་ཚ་ལ་ཡི་དུ། ཡ་ཡ་སྨན་ཁང་འགྲོ་ལོ་མ། ཨོ་ནུས་དེ་དུས་དེ་འགྲོ་གོ་ཏོ་དང་། ཨ་ཚ་ཨ་ཚ་ལ་ཡི་དུ་ར་ངས་སའི་གར་ཀོ་སྤྲོད་ཀྱི་མེད་དང་གོ་ར་ནོར་མལ་ནམ་རྒྱུན་ཁ་ལག་ཟ་གི་འོ་དེ་འགྲོ་སྤྲིན། གཅིག་མེད་ན་ཁ་ལག་གི་ཕོ་རེ་ལ་ཡ་འགྲོ་གཅིག་ཡོད་ར་དང་གོ་དེ་ལོ་ག་འགྲོ་གཅིག་ཟ་རེ་ལ་འོ་དེ་ནི་ཟ་ཡོད་མ་རེད་གོ། ཡ་ཡ་ཅ་ལ་ཅེ་གོ་ཅ་ལ་ཐུ་ཡོང་། ཨ་དེ་སྨན་ཁང་འགྲོ་ཡ་ཆོམ་ཚ་རིང་སངས་རྒྱས་ཚེ་རིང་ཕར་ཏོ་ནི་ཏོ། སངས་རྒྱས་ཚེ་རིང་རླུང་སན་ཏོ་ད། ཧ་རེ་ལ་ཟ་མ་སི་པི་ཡོད་རེད་ཤོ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 ་འགྲོ། ཧ་འགྲོ། ཊེག་སི་ལས་མི་འདུག་ད་སྒུག་བསྡད་ཤོ་ཉོབ་ལོ་ཡག་ག་ཨ་ལས་མེ་སེ་ཤིག་ཅི་མོ། ད་སྒུག་བསྡད་ཤོ། པུ་ར་བཙོག་པ་བཟོས་ཚར་ཤག་ཁོ་ལྟོས་དང་ད། འགྲོ་ལ། ཨའི། འགྲོ། ཨ་ཙི། ཨ་ཏི་རི་ག་ཨ་ཏི་རི་ག་མ་ནོ་སོག་ས། ཊེག་སི་ལེན་སྟ་ར། ཆུ་ཀི། སངས་རྒྱས། ད་བ་ཟར་སླེབས་སོང་། དེ་རིང་མན་ཌི་བ་ཟར་ར་འཚང་ཁ་འདུག་ད། किधर छोड़ना है हम लोगों को? थोड़ा आगे छोड़ दो। उधर ही। हाँ, उधर ही छोड़ने से सही रहेगा, हाँ। फार्मेसी। ऐसा हो गया, ये क्या है? और थोड़ा बुखार भी था परसों से, और मैंने बुखार का दवाई दिया। This is this one. क्या हो गया? ये क्या है? दोनों पाँव में हो गया। और उसका टांग में भी थोड़ा वो हो गया, घाव जैसा हो गया। ये तो पूरा फैल गया था, पूरा अच्छा लगा। फैल रहा है आजकल, हो रहा है क्या ऐसा? ये है क्या? དང་པོ་ཕ་མ་སི་ལ་ཀན་སན་བྱིན་པ་དེས་ཁོང་ཚོ་ཡང་ཉམས་མྱོང་ཡོད་རྒྱུ་དེ་འདྲ་ར་སྟོན་ཡིན་པ། ཁོང་ཚོ་གི་ཕྲུ་གུ་མང་ཆེ་དེང་སང་ཨེ་འདྲ་ཆགས་ཀྱི་འདུག་ལ། སྨན་ཁང་ཌོག་ཊར་ལ་ཀན་སན་བྱིན་ལ་ཌོག་ཊར་རྩ་ལ་ཁྱེར་རྒྱུ་ལ་ད་ཌོག་ཊར་རྩ་ལ་འགྲོ་ཡང་ད་སྔ་བོ་ར། དང་པོ་དེ་བྱེད་ཏོ་ད་ཁོ་ཏོ་ད་ད། དང་པོ་སྨན་ཁང་ཅིག་འགྲོ་ཡིན་དེས་རྔམ་དྲག་འགྲོ་ཤི་ལེ་སེ་འདྲ་ལ་ར་ཕྲུ་གུ་མང་པོ་ཨེ་འདྲ་ཆགས་ཀྱི་འདུག་སེ་དེང་སང་། ཁོ་ཡང་ལྕེ་ལེ་དང་རྐང་པ་དང་པུ་ར་མ་ཆགས་ནི་ཚ་བ་ཡང་འདུག་དེས། ད་ང་ཚོ་སྨན་ཁང་སླེབས་ཚར་ཡིན། དེ་སྒུག་སྡོད་ད། ཌོག་ཊར་སུ་གཅིག་སླེབས་མི་འདུག་དེ་པར་ཅི་སྤྲད་མཁན་དེ་མི་ཡང་སླེབས་མི་འདུག་བྱེད་ངན་འགྲོ་བྱེད་འདུག་ཕ་མ་སི་ལ་དེས་ཀན་ཕོམ་བྱེད་ག་འགྲོ་དེ་འདི་ལ། ཚ་བ་དང་ནི་ལྕེ་ལེ་ལ་རྨ་འདུག་གོ། དེ་མཉམ་དུ་ཡིན་ན་ད་དེས་འགོ་ཚུགས་མི་འདུག་ལ་ཁོང་ཚོ་ཌོག་ཊར་ལ་ཡིན་གཅིག་མིན་གཅིག་ཀན་སན་བྱེད་ལ་གཞན་པ་ཁོ་ཨ་ཤེས་ཤི་ལ་ཡིན་དེ། དེ་རེད་ཁོ། དེ་ཕ་མ་སི་དེ་དཔེ་ཉམས་མྱོང་ཡོད་གི་ལོ་མང་པོ་རྙིང་པ་ཡོད། གཞན་པ་ཁོ་གི་ཡག་པོ་སྨན་ཡག་པོ་སྤྲད་གི་རེད་འདི་ལྟ་བ་ཙམ་གི་ར། ཁོ་གི་ཀན་ཕིའུ་འདུག་ལ་ཟེར་ན་དེ་དེང་སང་ཀེས་མང་པོ་སླེབས་ཀྱི་འདུག་ལ་དེ་འདྲ་ཡོད། སྨན་ཁང་ལ་སྟོན་ལ་སྟོན་དེ་སྨན་ཁང་ལ་སླེབས་པས། ད་ལྟ་སྨན་ཁང་སྒོ་ཁོ་ར་ཕྱེ་མི་འདུག་ད་ལོ་འགྲོ་དེ་སྨན་ཁང་སྟོན་ཚར་ཡིན། ད་བ་ཟར་ནས་འཁྱམ་བྱུང་མི་འདུག་སངས་རྒྱས་ཀྱི་ས་ལ་ཉལ་ཅིག་འདུག་ཁུར་ཏ་ཁེ་ཡོད་མ་ར། དཔེ་ཚུགས་འདུག་ད་ལོ་འགྲོ་ཡིན་ཊེག་སི་བུག་ཆེ། ये लेना है। ओ दो। ད་སླེབས་ཚར་ཡིན། ཌོག་ཊར་གྱིས་ལབ་ན་ཅི་ཀིན་པོག་སི་མ་རེད་ལབ། ཡིན་ནའི་ད་ཞེད་ཀྱི་འདུག་གཟབ་ར་རྒྱབ་ར་ཁྱབ་ཀྱི་འདུག་ཡ། ད་གིན་རང་ལག་པ་ལ་ཡོད་མ་རེད། ད་ཞོགས་ཀས་ཁོ་རང་ཡོད་ལག་པ་ལ་ཆ་ཚར་ཤག་ཡིན་ནའི་སྨན་བཅོས་བྱས་ཡིན། ད་ལྟ་སླེབས་པ་ད་ཉར་ཚར་སོང་། མོ་ཊ་ནང་ཉར་སོང་། ཁོ་རང་སྨན་བཅོས་བྱས་ཤག་ད་དེ་སངས་རྒྱས་ཚེ་རིང་རྙོག་དྲ་བཤད་ཀྱི་འདུག་ཉུ། ང་ཚོ་གོལ་ག་པ་ཅིག་ཟ་དགོས་བསམ་ཟེར་ར། གོལ་ག་པ་པེ་ཀེ་ཊི་ལ་སྣུམ་ནང་སྲེག་ཡ་རེད། དེ་སྣུམ་ནང་སྲེག་ཡ་རེད། པེ་ཀེ་ཊི་ནི་ཡོད། གྲོགས་མོ་ཤོ་ལ་ཡོད་ཟ་ཡ། ཨ་ནི་དེ་ལ་ཨ་ནི་བུ་མོ་གཅིག་གཉིས་གཅིག་ཟ་ཡ་རེད། མང་པོ་ད་ཡོད། དེ་མིག་ཆུ་པུ་ར་ཡ། ཆུ་པུ་ར་ལ་ན་ཆུ་གཉིས་གཉིས་མིག་སི་བྱེད་དགོས་བསམ་སོང་། གཅིག་ཁ་ཚ་པོ་ཞེ་པོ་ཅིག་ཡོད་རེད། དེ་མ་བླུག་དགོས་བསམ་སོང་། དེ་ཧ་ཡང་ཆེ་སེ་ན་ཆུ་གཅིག་བཟོས་བཞག་དགོས་བསམ་སོང་། ཡང་ཙ་ར་ཙོ་རོ་སྣོད་མང་པོ་ཙ་ར་ཙོ་རོ་མང་པོ་མེད། དེ་ཨིམ་ལི་དཔེ་ཆུ་དཔེ་ཞིམ་པོ་རེད་དེ། ཁ་ཇུར་ཨིམ་ལི་ཅཊ་ནི། འདི་ཆུ་འདི་དང་ཡ་འདི་ཁ་ཊ་མི་ཊ་དང་ཡ་འདི་ཁ་ཇུར་ཨིམ་ལི་ཅཊ་ནི་ལ་ཡིན། འདི་ར་མིག་སི་བྱས་ཆུ་གཅིག་བཟོས་ཞིམ་པོ། གཞན་པ་འདི་པུ་དི་ན་གི་ཅི་ཡ་ཞིམ་པོ་དང་ཡང་དཔེ་ཁ་ཚ་པོ། ད་ཡིན་ད་ཚང་མ་རེ་རེ་བླུགས་བཞག་མེད་ན། འདི་ཞིམ་པོ་འདི་ར་གཉིས་བླུགས་ཡ་ཡིན། འདི་བྲོ་བ་ཅིག་མངར་མོ་རོ་ཡོད་རེད། འདི་གཉིས་བླུགས་ཡ་ཡིན། འདི་པུ་དི་ན་ག་ཅིག་གཅིག་བླུགས་ཡ་ཡིན། འདི་ཇི་ར་ག་ཅིག་འདི་ཇི་ར་ག་ཅིག་གཅིག་བླུགས་ཚར་ཡིན་ད། དེ་ཁ་ཊ་མི་ཊ་ཨིམ་ལི་པ་ནི་པུ་རི། མངར་མོ་འདི་འདི་ཡིན་ས་རེད། དེ་པའུ་ཌར་དེ་དེ་བླུགས་ཡ་ཡིན། པའུ་ཌར་དེ་བླུགས་ད། འདི་ག་ཅིག་པའུ་ཌར་དེ། ཁ་ཊ་མི་ཊ་ཨིམ་ལི་པ་ནི་པུ་རི་དེ་རེད། ཡ་ཡ་ཁྱེད་ཚོ་བླུགས་བླུགས་བྱོས། ད་འདི་བླུགས། འདི་ཞིམ་པོ་དཔེ་ཞིམ་ཤོས་འདི་ད་ཆུ། མེ་གི་ཕ་ཉོ། लेके आजा, लेके इसको। ཆུ་ཞིམ་པོ་ནི། ཨ་ནི་པ་ནི་པུ་རི་པུ་དི་ན་སི་ཆུ་གཅིག་ཆུ་གཅིག་བཟོས་ཤིང་ཆུ་མང་པོ་བཟོས་ར། སྣོད་མང་པོ་བཙོག་པ་བྱས་འདུག་ནང་ལ་ཟ་ཡ་ར། ཨ་ཅག་སླེབས་ཀྱི་རེད། ད་འགྲོ་མ་སྟ་ར་ཡང་རྙོག་དྲ་གི་ཏོ་ད་དེ་འདི་ཁྱི་ནི་ལས་ཉམས་ལ་རྙོག་དྲ་བཤད། རྙོག་ཙ་ར་རྙོག་ཙ་ར་ཆ་ཤུགས་འཇུ་སོང་། ཨ་ལུ་སི་ཊི་རྒྱབ་ཚར་ར་དེ་པ་པ་མི་ལྟ་ཡེ། ག་ཅི་སོ་སངས་རྒྱས་མ་ཨ་ཕྱི། ཨ་ཕྱི། ཨ་ཕྱི་མ་ཨ་ཕྱི། ཨ་ཕྱི་མ་དེ་གར་ཅི་འདུག་གོ། ཨ་ཕྱི་མ་ཨ་ཕྱི་ཨ་ཕྱི། ཨ་ཕ་ལེ། ཨ་ཅག་སླེབས་ཀྱི་རེད། ཨ་མ་ཉོ་མ་བཅུ་ད་ཨ་ཅག་སླེབས་ཀྱི། ཀེམ་ར་ཨོན་བྱས་དྲན་པ་བྱས་ཤིང་ང་། གོལ་ག་པ་ང་ཅི་དེ་པའུ་ཌར་མ་ས་ལ་པའུ་ཌར་པུ་ར་བླུགས་ཡིན་པ་ཆུ་བླུགས་ཡིན་ད་མིག་སི་ཡག་པོ་བྱེད་དེ། ཆུ་ཉུང་དྲགས་ད་དེ་བླུགས་ཡིན། ཨ་ལུ་ནི་ཨ་ལུ་ཚུ་ཅིག་གེ་དེ་སེ་དེ། ད་དེ་ཁོ་ཨ། གོལ་ག་པ་ག་རི་རེ་ཌི་ཨན་ཆུ་མ་གོལ་ག་པ་ཆུ་གྲ་སྒྲིག་བྱེད་ཚར་ཡིན་ར། ད་གོལ་ག་པ་སྣུམ་ནང་ལ་སྲེག་ཡིན། པེ་ཀེ་ཆུང་ཆུང་མཐོང་གི་འདུག་ནང་ལོགས་ལ་དཔེ་མང་པོ། ནང་ལོགས་ལ་ཞེ་པོ་ཡོད་ད་འདི་ནང་ལོགས་ལ་ཡ་ཡ་ད་འདྲ་བོ། འདི་ད་ཡང་བྲེག་ཕ་སི་ཀྱི་ལྷག་མ་རེད། ཡ་ཡ། ད་ཨ་ལུ་ནི་སི་ཊི་རྒྱབ་ཚར་ཏེ་ཨ་ལུ་གྲང་མོ་ཆགས་ཡི་ཆེད་དུ་སེ་ལ་བཞག་དེ་གོལ་ག་པ་ཅིག་འདྲ་བོ་ད་ནི་ནང་ལ། ཡ་ད་ནི་བཞག་ཚར་ཡིན་ད། སྣུམ་བླུག་གོ་སྣུམ། སི་སི་བླུག་པའམ་སི། ཚ་བོ་ཚ་བོ་ག་ལང་ཐོབ་པའི་ཅབ་ཅབ་ཚ་བོ་ཚ་བོ་ར་ལག་པ་ཡི་འཐེན་འགྲོ་ཅི་དེ། མེ་འབར་སི་ན་མེ་འབར་སི་ཀེག་པེ་ཁེ་ལེ་ན། ཡང་དེ་བེད་ཁོ་རང་ཚ་བོ་ཡག་པོ་མ་ཆགས་ན་དྲི་མ་ཁ་གི་ར་སར་སོ་སར་སོ་གི་སྣུམ་རེད། ཀ་ཅ། ཀ་ཅ་ག་ནི་ཏེལ་ལབ་ཀྱི་འདུག་འོ་དེ་རེད་ད། རྒྱ་གར་སྐད་ནི། ད་ལི་གོལ་ག་པ་པེ་ཀེ་ཊི་ནི་ཙིང་བོར་པེ་ཡོང་། པེ་ཀེ་ཊི་ནི་པེ་ཀེ་ཊི་ནི་པེ་ཀེ་ཊི་གཅིག་ནང་ལ་ཁོ་ར་མང་ཐག་ཆོད་འདུག་ཨ་ནི་ཆུ་ནི་དེ། དེ་ས་ཆུ་ནི་ཧ་ཡང་ཆེན་པོ་ནང་ལ་པུ་ར་མིག་སི་བྱས་ཤག་པུ་ར་དེབ་ཀ་ཀྲོག་དུ་བ་ཆུ་རི་ཤོ་མ་ས་ལ་ཤོ་ཨའི་ཊམ་སམ་ལ་མིན་སམ་དེ་ག་ཐོ་རེ་ཐོ་རེ་པུ་ར་ཕི་ནི། དཀྲོག་པ། མིག་སི་ཕིན་ཇ་མ་ཨིན་པུ་ལ། མིག་སི་བྱས་ན་དཔེ་ཞིམ་པོ་འདུག་ང་ཚོ་གཞིས་ཆགས་ལ་དེ་འདྲའི་གོལ་ག་པ་ཡག་པོ་འདུག་ང་ཚོ་གཞིས་ཆགས་ལ་དེ་འདྲའི་བཟོས་ནས་ཟ་ཡ་རག་གི་འདུག་ང་ཚོ་ལ་དྭགས་ལ་ཡང་ཨེ་འདྲ་རག་གི་འདུག་ད་ཨེ་འདྲ་ད་རག་གི་འདུག་ད་ཡང་ཨེ་འདྲའི་ཆུ་གི་པའུ་ཌར་དེ་འདྲ་ཡ་མིག་སི་བྱེད་ཆོག་ཆོག་དེ་འདྲ་རག་གི་མི་འདུག་ཡ། དེ་སྣུམ་བླུགས་བྱས་ཏེ། ད་སྣུམ་ཚ་བོ་བཟོས་ཚར། སྣུམ་ཚ་བོ་ཆགས་ཚར་གི་ར། དེ་ཐུག་ག་སི་ཚ་བོ་རི་ལེ་བི་ལེ་གོ་མ། སི་ཚ་བོ་རིན་ཆུ་མ་ཀམ། ནི་རུ་མེ་ན། དི་མ་ཁ་རབ་ཨོན་དོ་ལག་པ་ཡི་ལོ་ཤིན་ད་ཤི། ལོ་ཤི་སི་དི་མ་ཁ་རབ། ང་ཚོ་གཞིས་ཆགས་ལ་ཨེ་འདྲ་ཡོད་ད། ཚ་བ་སྐབས་སུ་ལོ་ཡོད་མང་པོ་ཤི་གི་རེད། སོ་ཕ་ཀམ་ཤོ་ཏོ་ས་ཀོ་ལོ་ཤི་ན་ཨ་ཡོ་ས་ཤོ། བླུག་དགོས་དེ་ནི་ཕ་སི་ཀ་རྐང་གཉིས་ཙིང་བླུག་དགོས་དེ་དང་པོ་རྐང་གཉིས་བླུག་འདུག་སྣུམ་ཚ་བོ་ཞེ་དྲག་ཆགས་མི་འདུག་དེ་དུང་བ་ཟི་རི་དོན་འདུག་ང་ནི་ཡང་སྣུམ་ཚ་བོ་ཆགས་ཡོད་རེད་བསམ་སོང་། ནས་དེ་བུ་ཡུག་དེ། དེ་ཆེ་རུ་ཆེ་རུ་འགྲོ་ས་དེ། ད་དེ་སྟོན་གཏོང་བལ་ཆུན་ཆུན། རྙིང་པ་བཞག་རྒྱུ་ལ་སྐྲག་གི་ཡོད་ཀྱི་རེད་ག་རེ་ཨ་གོ་ར། ཧང་ཨིག་པི་སེན་ཇ་ཨེ་བ་མ་སེ་ལ་མི་ནི། སྣུམ་རི་མན་པ་སི་མན་པ་ཕིན་ཅའོ་ཕི་རི་བཙོག་པ་ཕིན་ཅའོ་ཕི་ཧང་གི་ནི་འུ་རང་ག་ཕའི་ག་ལ་གཙང་མ་མིན། ཡང་གོ་མ་ཨོན་དོ་ཟ་ཆོག་ཉི་མ་ང་རྒྱ་གར་ཚ་ནི་མང་པོ་ཟ་གི་ཡོད་ད། ཨེ་ཇུ་ལ་ཁ་རེ་ཅིག་མཐོང་ས་བི་ཌིའོ་ནང་འདྲ་མི་འདྲ་བྱེད་ཀྱི་གོལ་ག་པ་མཉམ་ལ། ཟ་ཡ་གོ་ཉོ་དེ་ཤུ་ལ་ང་ར་ཟ་ཡི་མེད་རྒྱ་གར་ཚ་ནི་ཡ་སོ་སོ་བཟོས་ནི་ཟ་ན་ཟ་རེད། ཡ་པ་པར་ག་འདྲས་བཟོས་ཡོད་ན་བི་ཡང་སོ་སོ་སྣུམ་ཚ་བོ་ནང་སྐྲག་བཞག་གི་ར་འབུ་ཡོད་ན་བི་ཤི་འགྲོ་གི་ར་གོ། ང་ཚོ་རྒྱ་གར་ཚ་ནི་ཟ་ན་ཡང་ཨེ་འདྲས་ཁོང་ཚོ་གི་སྣུམ་གཙང་མ་དང་དེ་འདྲས་གང་ལ་ཁྱད་པར་འགྲོ་གི་ར། ཁོང་ཚོ་ག་ཅིག་ནི་བཙོག་པ་ཡོད་ཀྱི་རེད་བསམ་ནས། འོ་དེ་གི། ངེད་ཀྱི་གྲོགས་མོ་གུ་རུབ་ལང་ལ་ཡ་ལ་ཡིན་པ་གོལ་ག་པ་ཟ་ཡ་ཡིན་ཤོག་ལ་ཡིན་ད་ཡུ་དུས་ཚོད་ཡོད་ངེས་འདི་ཚོ་ཡུ་སླེབས་ཀྱི་ལ་སླེབས་དགོས་ལ་ཟེར་དུས་ཚོད་ཡོད་ངེས་ཅིག་དེ་མིན་ཁོ་ནང་ལས་ཀ་ཚར་ནས་སླེབས་དགོས་ལ་ཟེར། ཁ་ཤས་ནི་ཁ་ནང་ལ་ཁ་ལག་སྤུན་ཀྱག་ཁ་ལག་བཏང་གི་ཡོད་སླེབས་ཐུབ་ས་མ་རེད་ལ་ཟེར། ཅིག་གི་ར་བ་ན་ཇ་ག་ཇ་རུ་བ་གོལ་ག་པ་ཟ་ལེ་ཨོ་དོ་ན་གོལ་ག་པ་ཅོ་ཏེ་ན་ནི། རང་ག་ཆོ་གེ་རེག་པ་ཉོམ་ནི་ཨུ་ནི་མ་ནི་ཁུ་ཤི་གི་ལོག་ཏེ་བ། ད་ལྟ་པེ་ཀེཊ་གཅིག་ག་ཅིག་ཕྱེད་ཀ་གི་འདི་གམ་ཆ་ས་ད། ད་ལྟ་པུ་ར་ལྷག་ཡོད། ད་ལྟ་ཕྱེད་ཀ་ལྷག་ཡོད། ཐའེ་ཝན་གྱི་རོང་པའི་ཕུང་མི་ཅབ་ལ། བཟོས་ནས་ཟ་ར་དཀའ་ལས་ཁག་པོ་ཞིག་མི་འདུག་ཁོ་ཆུ་ནི་རེ་ཌི་མེཌ་པའུ་ཌར་ནི་རེ་ཌི་མེཌ་རེད་ཤག་སོ་སོ་ཆུ་གཙང་མ་ནང་ལ་མིག་སི་ཀར་ཟ་ཡ་རེད། པ་པར་ནི་སྣུམ་ནང་སྐྲག་ཆོག་ཆོག་རོ་ཨ། དེང་སང་ག་རེ་ཡིན་ན་ཅིག་འདུག་ཨ། ལས་སླ་པོ་ཆགས་ཀྱི་འདུག་ག་རེ་ཡིན་ན། ཟ་ཡ་ལ་དཀའ་ལས་ཁག་པོ་ཞིག་མི་འདུག་བ། དཀའ་ལས་ཏིས་སྐྱ་བེར་བ་ད་ག་རང་རེད། ངས་སངས་རྒྱས་ཚེ་རིང་ལྟ་བསྡད་ཡོད་རེད། ངའི་ཨ་ཞང་གི་བུ་མོ་ཡོད། ངས་སྐད་རྒྱབ་སྟེ་སྐད་ཤོར་བསྡད་ཡོད། ད་སངས་རྒྱས་ཚེ་རིང་དཔེ་ཚུགས་པོ་འདུག་ཨ་ན་རི་པིན་གོ་ཅོ་ཨ་ན་ཆི་ཀི། ད་ཁོ་ཞོགས་ཀས་སྔ་པོ་ལངས་ས་ཉི་ཙི་ཉི་ཙི་གེ་ཙི་ཀ་ཀ་བ་འདོག་ལ་རོ་ལ་ཉེ་ཟ་ཉོ་ནོ་ཝང་ག་སོ་བོ་སི་བ་ཉེ་གི་ལ་ཉེ། ད་པི་ཡ་ཤི་ཏུ་ཨ་ལུ་སི་ཏི་རྒྱབ་ཤག་ད་དེ་ཆུ། ཨོ་དོ་ཅ་ཧེ་བག་ས་ཤོ་ཧ་ལེ་ཡ་ཇམ། ཡིན་ནོ་ཁུ་ན་ན་ཨོ་དོ་ལ་ཀམ་བག་ས་ཡི་ཙི་ཡི། ཐབ་ཚང་དང་སུ་ཨ་ཕ་ག་རུམ་པང་ནས་འདི་ལ་ཞན་པང་ནས་མང་གི། བེང་གི་ལུག་རུ་ཅི་དེ། བེང་གི་ལུག་པི་ཅབ་ཆོ་ལ་པེ་ཤ་ཀམ་དི་ག་བེང་གི་ན་པི་དོ་པེ་ཤ་ཀབ་ཚོ་ཚོ་ལ། ལེ་ཝུ་ལ་མ་ཡིན་ན། ཅང་། མ་འདྲེ་ཅོ་བའི་ཇག་པོ་ད་ཤོན་ཕན་ན། ཨོན་ད་ཕི་ལ་ཀམ་ཌན་ཤོང་ཇ་ན། ནི་ཛ། ཨུ་མ་ཤུ་ཊི་བི་ག་གེན་མ་ཇ་མི་ཡོང་ནི་མོ་བལ་ག་གེན་མི་ཐན་ཇ། པེ་ཨ་ཨིན་ཝེ་ཊར་དང་དུ་ཐོག་ལ་མེ་ཡོང་ངེ་ན་མེ་བ་ཝག་སེ་ཐོབ་ད་དོ། ཨེ་ཤུ་བོགས་དང་དུ་མ་ཅོད་པ་ཅ་ཨིན་ཝེ་ཊར་ག་བེ་ཊི་རི་ཐ་ས། ཝག་ས་སེ་མོ་མོ་མི་གོ་མ་ལ། ནེ་བ་དེ་བོགས་ཅོད་པ་ཅ་ཨི་དུ་ཨིན་ཝེ་ཊར། ནི་འདི་ཀུ་ལ་སེ་ནི་འོ་འདོ་ཤོ། ཅའོ་ནི་ཤུ་མི་མི་ནང་ཨོ་ཕི་ག་ན་ན་ཟེ་འོ་འདོ་ཚུ་ཙི་ཕི་ད་ཚེ་བང་ག་བོ་ནོ་ནུ། ཧང་ང་། རེ་ཌི་ན་རེ་ཌི། ཇ་རུ་ཐོར་ཤེག་ཅི་ཇ་རུ་ཐོར་ཨེ་ལ་ཕའི་རེ་ཀ་མིན་ར་ལེ། གྲོགས་མོ་གཅིག་ད་སླེབས་ཚར་ས། གཅིག་ད་ཡང་ནང་ཁྱིམ་མཚེས་འགྲམ་ལ་ར་ད་ནང་ལ་ཡོད་ན་མེད་ན་ཧོ་མ་སིང་ལབ་ཨེ་ནི་ལབ་ཡི་ར། ཡིན་ནའི་སྐད་བཏང་ཨེ་ཡོད་ན་སླེབས་ཀྱི་ར། ནི་ཡ་རེ་ཌི་ན་ཇ་རུ། རེ་ཌི་ཤ་རི། ནན་མ་ལ་ཧབ་ཏུ་རང་ཅོད་པ་ཟིམ་ཆུ་ལོ་ཀ། ཨ་ཕྱུ་ལ་ཡ་ཆུ། མ་ལ་ལ་ཤ་ངམ་ནི་ཧང་པེ་བུ་ཟ་ནི་ཚ་བུ་ཟ་ནི། ཇ་རུ་པོ་ར་ཆུ་ཨོ་པ་ཅང་ཚེ་ཆུ་འདྲའི་ཅོ་མི་ན་ན་མཚམས་མཚམས། ཧ་ནི་དཀར་པོ་སྐྱོ་ལ། ངས་དཀར་པོ་འདུག་པོ་སྐྱོ་ལ། ཧ་རི་ཨོ་ནི་ཀྲོང་འཇམ་ཞིག་ཡིན་པོ་ལ། ད་ན་ཧ་ལ་སོ་ཀུ་མ་ཞུ་ལ་ཡོ་ཁབ་ཏུ་ཅིག་གི་ནི། ཧའི་དེ་ཅུ། ཡིན་ནོ་ཁོ་ཡི་ག་ཤ་མ་ནི་ཅི་མ།